དེ་རིང་གཅེར་བུ་བའི་བླ་ཆེན་ཨ་ཅཱརྱ་ཌོག་ཊར་ལོ་ཀེཤ་མུ་ནི་མཆོག་དང་། ཧིན་རྡུའི་བླ་ཆེན་མ་ཧཱ་མན་ཌ་ལེཤ་ཝར་མ་ཧན་ཏ་ན་ཝལ་ཀི་ཤོར་དཱས་མཆོག་དེ་བཞིན་སིག་བླ་ཆེན་ཇ་ཐེ་དར་བྷའི་རན་ཇིད་སིང་མཆོག་བཅས་རྒྱ་གར་གྱི་ཆོས་ལུགས་ཆེ་ཁག་གསུམ་གྱི་དབུ་ཁྲིད་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཟུར་མཇལ་ཞུས་ཏེ། གང་ཉིད་མཆོག་ལ་རིང་མིན་རྒྱ་གར་རྒྱལ་ས་ལྡི་ལི་ནང་དུ་འཚོགས་འཆར་ཡོད་པའི་ཆོས་ལུགས་རིས་མེད་ཀྱི་ལྷན་ཚོགས་ཐོག་གདན་ཞུ་ཕུལ་འདུག་ད་རང་སྔ་དྲོའི་མཇལ་ཁ་གྲུབ་མཚམས་ཆོས་ལུགས་བླ་ཆེན་རྣམས་ནས་གསར་འགོད་པའི་དྲི་བར་ལན་འདེབས་ཁྲོད། क्योंकि हम सबका ये मानना है कि युद्ध, हिंसा और आतंक किसी समस्या का समाधान नहीं है। वार्ता के द्वारा, संवाद के द्वारा, piece through dialogue के द्वारा हर समस्या को सुलझाया जा सकता है। यूक्रेन और रशिया के विवाद को भी खत्म किया जा सकता है। आखिर युद्ध के बाद भी तो बातचीत की टेबल पे आते हैं, तो भला पहले ही बातचीत की टेबल पे क्यों ना आए? और मुझे ये कहते हुए बहुत खुशी हो रही है, आज बुद्ध पूर्णिमा की पूर्व संध्या पर his Holiness ने अहिंसा विश्व भारती के उस इनविटेशन को एक्सेप्ट कर लिया और उन्होंने स्वीकृति दे दी और कहा कि आगामी दिनों में दोनों की सुविधा के अनुसार समय तय करेंगे। और उन्होंने कहा कि ये मेरी ड्यूटी है, मैं एक सिंपल बौद्ध मंक हूँ और मेरा ये उद्देश्य है कि पूरी दुनिया के अंदर शांति हो, सद्भावना हो, प्रेम हो, भाईचारा हो। और हमने निवेदन किया कि his Holiness Dalai Lama ji simple monk के साथ साथ एक ऐसे मंक हैं जिनकी आवाज़ पूरी दुनिया सुनती है, जिनकी रेस्पेक्ट पूरी दुनिया के अंदर है। ऐसे के अंदर उनके उस कॉन्फ्रेंस में आने से वो आवाज़ पूरी दुनिया तक जाएगी और निश्चित रूप से मानवतावादी ताकतें इससे मजबूत होगी। और मैं समझता हूँ ये हम सबका कर्तव्य है, दायित्व है और इसीलिए आज सारे इंटरफेथ लीडर जो हैं यहाँ पर उपस्थित हुए थे और ये हमारी बातचीत हुई। གཅེར་བུ་བའི་བླ་ཆེན་ཨ་ཅཱརྱ་ཌོག་ཊར་ལོ་ཀེཤ་མུ་ནི་མཆོག་གིས་དེང་སྐབས་འཛམ་གླིང་གི་གནས་སྟངས་སྤྱི་དང་ཆོས་ལུགས་དབར་འགལ་ཟླ་སོགས་ཀྱི་དཀའ་རྙོག་ཁྲོད། ཆོས་ལུགས་རིས་མེད་ཀྱི་ལྷན་ཚོགས་ཤིག་འཚོགས་དགོས་རྒྱུ་ཧ་ཅང་གལ་ཆེན་པོ་ཡིན་པ་ལྟར། ཨ་ཧིམ་ས་བིཤ་བ་བྷ་ར་ཏི་ཞེས་པའི་འཚེ་མེད་ཞི་བའི་ཚོགས་པ་ནས་རིང་མིན་རྒྱ་གར་རྒྱལ་ས་ལྡི་ལིའི་ནང་དུ་རྒྱལ་སྤྱིའི་ཆོས་ལུགས་རིས་མེད་ཀྱི་ཚོགས་ཆེན་ཞིག་གོ་སྒྲིག་གནང་རྒྱུ་ཡིན་པ་དང་། ཚོགས་ཆེན་དེའི་ཐོག་༧གོང་ས་མཆོག་ཆིབས་བསྒྱུར་བཀའ་དྲིན་མཛད་རྒྱུའི་རེ་འདུན་གསོལ་འདེབས་ཞུས་པ་བཞིན། མགོན་པོ་གང་ཉིད་མཆོག་གི་ཞལ་བཞེས་བཟང་པོ་ཐོབ་ཡོད་སྐོར་གསུངས་སོང་། ཁོང་གིས་ལྷག་པར་དུ་༧གོང་ས་མཆོག་ནི་ནང་པའི་དགེ་སློང་དཀྱུས་མ་ཙམ་ཞིག་མིན་པར། རྒྱལ་སྤྱི་ཁྱོན་ཡོངས་ཀྱི་གུས་བརྩི་དང་གདེང་འཇོག་ཆེན་པོ་ཞུ་སའི་སྐྱེས་ཆེན་ཞིག་ཡིན་སྟབས། ༸གོང་ས་མཆོག་ཚོགས་ཆེན་འདིའི་ཐོག་དབུ་བཞུགས་དང་འབྲེལ། ཚོགས་འདུའི་ཐོག་ཞི་བདེའི་བརྡ་ལན་གང་བསྩལ་བ་དེ་དག་རྒྱལ་སྤྱི་ཁྱོན་ཡོངས་སུ་ཁྱབ་སྤེལ་འགྲོ་རྒྱུ་མ་ཟད། འགྲོ་བ་མིའི་རིན་ཐང་གོང་འཕེལ་ལ་ཐུགས་ཕན་གསོ་རྒྱུ་ཡིན་པ་གསུངས་སོང་། तो हम एक ऐसा प्रयास करें और अहिंसा विश्व भारती इसीलिए पीस यूनिवर्सिटी की योजना को लेकर के आगे बढ़ रही है। हमने his Holiness को बताया कि भारत का पहला विश्व शांति केंद्र वो दिल्ली एनसीआर में स्थापित हो रहा है, वो भी दिखाया। और जब his Holiness आएंगे तो वहाँ की विजिट भी करेंगे और वहाँ world peace centre से peace education for children, peace education for youth, peace education for women, peace education for doctor, मतलब सबके लिए एक ट्रेनिंग का। ये हमारी दुनिया का कितना बड़ा विरोधाभास है कि सभी अहिंसा चाहते हैं, शांति चाहते हैं, किंतु प्रशिक्षण जो है हिंसा का दिया जाता है। हर सरकार प्रतिवर्ष करोड़ों डॉलर अपने बजट में नए शस्त्रों के निर्माण के लिए उसके रिसर्च पर खर्च करती है, किंतु अहिंसा की ट्रेनिंग का कोई सेंटर नहीं है, अहिंसा के प्रशिक्षण का सेंटर नहीं है। और इसीलिए world peace centre उस कमी को दूर करेगा। Training of non violence, training of peace education का सेंटर स्थापित हो रहा है, उसका भी उद्घाटन आने वाले जनवरी माह में होगा। तो his Holiness आएंगे, तब उसकी भी विजिट करेंगे। और हम सबका प्रयास यही है कि पूरी दुनिया में अहिंसा का, शांति का, सद्भाव का, प्रेम का, भाईचारा का साम्राज्य स्थापित हो, यही हम सबका कहना है। ཨ་ཅཱརྱ་མཆོག་གིས་ད་དུང་ཨ་ཧིམ་ས་བིཤ་བ་བྷ་ར་ཏི་ཚོགས་པའི་ངོས་ནས་ཚོགས་ཆེན་དང་བསྟུན་ནས་༸གོང་ས་མཆོག་ལ་རྒྱལ་སྤྱིའི་འཚེ་མེད་ཞི་བའི་གཟེངས་རྟགས་འབུལ་གཏན་འཁེལ་ཡོད་སྐོར་དང་འབྲེལ། ༸གོང་ས་མཆོག་ལ་གཟེངས་རྟགས་ཕུལ་བའི་བརྒྱུད་ནས་གཟེངས་རྟགས་དེའི་ཆེ་མཐོང་གོང་འཕེལ་འགྲོ་རྒྱུ་ཡིན་པ་གསུངས་སོང་། Dalai Lama जी तो अवार्ड से ऊपर है। मैं समझता हूँ अहिंसा विश्व भारती का हाईएस्ट अवार्ड, अहिंसा इंटरनेशनल अवार्ड, जिसकी पूरी दुनिया में ख्याति है और वो बहुत ही कम ऐसे लोगों को चयनित प्रक्रिया के द्वारा, पर his Holiness ने पूरी दुनिया के लिए जो पीस का संदेश दिया है, कंपैशन का दिया है, करुणा का दिया है, तो उनकी सेवाओं को देखते हुए उनको उस समय इंटरफेथ कॉन्फ्रेंस के अवसर पर सारे फेथ लीडर अहिंसा इंटरनेशनल अवार्ड से भी सम्मानित करेंगे। और मैं तो बल्कि ये कहूँगा कि his Holiness को सम्मानित करके अवार्ड स्वयं सम्मानित होगा। क्योंकि his holiness का इतना विराट व्यक्तित्व है। ཆོས་ལུགས་དབུ་ཁྲིད་རྣམ་པ་ཁ་སང་བཞུགས་སྒར་དུ་ཕེབས་བསུ་གཟབ་རྒྱས་ཐོག་ཕེབས་འབྱོར་བྱུང་བའི་རྗེས་སུ། ཁ་སང་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་གདན་ཞུས་ཐོག་ཚོགས་གཙོ་སྦྲེལ་པོ་དང་ལྷན་དུ་མཇལ་འཕྲད་དང་། བོད་མིའི་སྒྲིག་འཛུགས་ཀྱི་འགྲེམས་སྟོན་ཁང་བཅས་ལ་གཟིགས་སྐོར་གནང་བའི་རྗེས་སུ། ད་རང་སྔ་དྲོ་༸གོང་ས་མཆོག་གི་མཇལ་ཁ་གྲུབ་མཚམས་ཉིན་རྒྱབ་ཏུ་ཕྱིར་ལོག་གནང་འདུག། ད་རེས་འདི་གི་ཁོང་ཚོ་ཆོས་ལུགས་གསུམ་གྱི་བླ་མ་དེ་གི་ཨ་ནི་སིག་དང་ཧིན་དུ་དང་ཨ་ནི་ཇེན་གྱི་དེ་གི་ཁོང་ཚོ་དེ་གི་ཡ་སྐུ་མདུན་ལ་དེ་དུས་ཚོད་བཟོས་བྱས། ཁོང་ཚོ་རྒྱལ་བ་རིན་པོ་ཆེ་དེ་འདྲ་འཛམ་བུ་གླིང་འདི་ལ་རྙོག་དྲ་འདི་འདྲའི་དུས་ཚོད་ལ་ད་ཆོས་ལུགས་ཚང་མ་ནང་ལ་ཡང་ང་ཚོ་ལ་རུག་རུག་བཟོ་ཐུབ་མཁན་རྒྱ་གར་ལུང་པ་ལ་ད་རྒྱལ་བ་རིན་པོ་ཆེ་ལས་ལྷག་མི་འདུག། ང་ཚོ་ཆོས་ལུགས་ཚང་མས་རྒྱལ་བ་རིན་པོ་ཆེ་ལ་བརྩི་གི་ཡོད་རེད། དད་པ་ཡོད་ཟེར། དགའ་པོ་ཡོད་ཟེར། རྒྱལ་བ་རིན་པོ་ཆེ་ང་ཚོར་བརྩེ་བ་གནང་གི་ཡོད་ཙང་ང་ཚོས་རྒྱལ་བ་རིན་པོ་ཆེ་ཕེབས་ན་ཆོས་ལུགས་ཡོངས་རྫོགས་རྡོག་རྡོག་བཟོ་ཐུབ་ཀྱི་རེད་ཟེར་དེ་ཞུས་སོང་། ཁ་སང་ཁོས་དེ་འདྲ་ཟེར་གི། དེ་ཕྱིར་འདི་སྐུ་མདུན་གྱིས་ད་ག་རང་ཞལ་བཞེས་གནང་བྱས། སྐུ་མདུན་ག་རེ་གསུངས་སོང་ཟེར་ན། སྐུ་མདུན་གྱིས་ད་ལྟ་ཁོང་གིས་འཛམ་བུ་གླིང་འདི་ལ་ཞི་བདེ་ཡོང་ཡ་དང་ཆོས་ལུགས་ཚང་མ་རྡོག་རྩ་གཅིག་སྒྲིལ་ཡོང་ཡ་དང་། འགྲོ་བ་མི་ལ་ཕན་ཡ་དང་བྱམས་སྙིང་རྗེ་གི་དེ་ཅིག་དེ་སྐྱབས་མགོན་རིན་པོ་ཆེ་གི་ལས་འགན་ཡིན། ག་རེ་དགོས་པ་ཡོད་ན་ངས་བྱེད་ཀྱི་ཡིན་གསུངས་སོང་། ཁྱེད་རང་ཚོ་ཕན་ཐོགས་པ་ཅིག་ག་པར་ཡོད་ན་སྐད་བཏང་ན་ང་ཕེབས་ཀྱི་ཡིན། ད་ཡིན་ནའི་ཕྱི་རྒྱལ་ལ་ཕེབས་ཐུབ་ཀྱི་མི་འདུག། རྒྱ་གར་ལུང་པ་ལ་ག་རེ་བྱེད་འོ་ན་ཨ་ནི་གནང་གི་ཡིན་གསུངས་ནས་དཔེ་མི་སྲིད་ཞལ་བཞེས་ཡག་པོ་གནང་སོང་། ཐུགས་མཉེས་པོ་ཞེ་དྲག་གནང་སོང་། རྒྱ་གར་རྒྱལ་ཡོངས་ཀྱི་ཆོས་ལུགས་ཡོངས་རྫོགས་ཀྱི་རྡོག་རྡོག་བྱས་ནས་ཨ་ནི་ཞི་བདེ་གི་བྱམས་སྙིང་རྗེ་གི་ཨ་ནི་གཟེངས་རྟགས་འདི་རྒྱལ་བ་རིན་པོ་ཆེ་ལྷག་ག་སུ་གཅིག་ད་ལྟ་བར་དུ་བྱུང་ཐུབ་ཡོད་མ་རེད། འདི་ཨ་ནི་ལྡི་ལི་ནས་ཕུལ་གི་ཡིན་ཟེར་འདི་ཞུས་རེད། འདི་སྐུ་མདུན་ཆོས་གནང་ཡ་དེ་ཞལ་བཞེས་གནང་ཙང་ད་འདི་ང་ཚོ་ད་རེས་ཁོ་རང་ཚོ་ཆོས་ལུགས་ཀྱི་བླ་མ་ཚང་མ་བཅར་ཡ་གི་དམིགས་ཡུལ་འདི་འགྲུབ་པ་སོང་ཙང་དཔེ་མ་སྲིད་ཡག་པོ་ཞེ་དྲག་བྱུང་སོང་། འཛམ་གླིང་ཞི་བདེ་ཡོང་གི་རེད་བསམ་གི། འདི་དུས་ཚོད་འདི་ད་ལྟ་དུས་ཚོད་གནང་ཡ་རེད་ཤག་ལགས་འོང་། དུས་ཚོད་དྲུང་ཆེ་དང་བཀའ་མོལ་གནང་སོང་སོང་། དུས་ཚོད་འདི་ད་ཁོ་རང་ཚོ་ཕ་གི་སྐབས་ལ་ཨེ་པོའིན་མེན་ཊི་ག་བ་ག་དུས་དུས་ཚོད་ལྕོགས་ཡོད་ན་དེ་གནང་གི་རེད་བ། ཡིན་ན་གང་གལ་ཆེ་ཤོས་དེ་ཞལ་བཞེས་གནང་པ་དེ་དཔེ་ཡག་པོ་བྱུང་སོང་། ཡིན་ན་ད་ང་ཚོ་མར་ཕྱིན་ན་ལས་ཀ་ཞེ་དྲག་ཡོད་ལ་རེད། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཁྱེད་རང་ཚོ་ཐུགས་རྗེ་ཆེ།